ཁྲིམས་ཞིབ་ཁང་། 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 དེ་རིང་ཕྱི་ཚེས་14་ཉིན་གཞི་རིམ་མི་མང་གིས་གྲོས་ཚོགས་ར་བའི་མདུན་ནས་ཚོགས་གཙོ་དང་ཚོགས་གཞོན་གཉིས་མི་མང་ལ་ཐུག་འཕྲད་གནང་བར་མ་ཕེབས་བར་དུ་ཞི་བའི་ལས་འགུལ་སྤེལ་བཞིན་པ་དེ་མཚམས་འཇོག་བྱེད་ཀྱི་མེད་སྐོར་གསུངས་སོང་། གཤམ་ལ་འདི་གའི་གསར་འགོད་པས་གཞི་རིམ་མི་མང་རེ་འབོད་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་གཉིས་ལ་བཅར་འདྲི་ཞུས་པ་ཁག་ལ་གསན་གཟིགས་གནང་རོགས་གནང་། ད་ད་ལྟ་རྣམ་པ་ཚོས་ཀྱིས་གཟིགས་ཀྱི་འདུག་བ། དེ་ལ་མི་མང་ཚོས་ཀྱིས་ད་ད་ལྟ་དགོས་དོན་གཙོ་བོ་དེ་འདི་རེད་ཤག་ཚོགས་གཙོ་ཚོགས་གཞོན་མ་མི་མང་བྱས་ཐུག་ག་ལ་ཕེབས་དགོས་ཡོད། འདི་མ་ཕེབས་བར་དུ་ལ་ད་དེ་བསྡད་ཀྱི་ཡིན། དེ་ཉལ་དགོས་བྱུང་ན་ཉལ་གྱི་ཡིན། ད་འོ་འདི་ག་རང་རེད་ད། མཐའ་མ་དེ་དེ་ད་གང་བྱེད་ཉི་མ་ཚ་བོ་ཡོད་ན་རེད། ཆར་པ་བཏང་ན་རེད། གང་བྱེད་དེ་བསྡད་ཀྱི་ཡིན། ཚོགས་གཙོ་ཚོགས་གཞོན་མ་མི་མང་ཐུག་ག་ཕེབས་དགོས་ཡོད། ད་འོ་འདི་རེད་ཤག་ཨ་ནི་ང་ཚོ་དེ་བསྡད་ཀྱི་ཡིན་ལབ་འདུག་གླ་ནི་ཁ་གི་མི་འདུག་ལའོ་དགོས་དོན་གཙོ་བོ་དེ་འདི་རེད། གླ་ཁྱོན་ནས་ཁ་ཡི་མི་འདུག་ཨ་ནི་ད་གང་བྱེད་དེ་ནས་ང་ཚོ་གི་བཟང་སྤྱོད་བྱེད་རོགས་བྱེད་ཞུས་ཡོད་རེད་དེ། གལ་སྲིད་ད་མི་མང་རེད་བ། ཨ་ནི་དེ་ནས་གི་འགན་དེ་ཚང་མ་ད་ཚོགས་གཙོ་ཚོགས་གཞོན་གྱི་བཞེས་དགོས་རེད་ད། འོ་འདི་འདི་རེད་ཤག་མི་མང་གི་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ང་ཚོའི་གི་ལས་འགུལ་འདི་ཁ་སང་ཟློས་གར་ཚོགས་ཁང་ལ་ཉི་མ་དང་པོ་ཡ་གི་དབུ་འབྱེད་མཛད་སྒོ་བྱས་རེད། ཨ་ནི་འདིའི་རྗེས་ལ་ཨ་ནི་ཏ་རིག་11་ནས་བྱས་བྱས་ད་དེ་རིང་བར་དུ་ཉི་མ་བཞི་པ་ཆགས་བསྡད་འདུག་བརྒྱ་ཆ་མ་སོང་ན་50་ཙམ་ཞིག་རེད་ཤག་ང་ཚོ་རེ་བ་ཞེ་པོ་ཅིག་བརྒྱབ་བྱས་བཟང་ཕྱོགས་ཀྱི་ཐོག་ནས་མ་གི་སི་པོལ་ཐང་ག་ལ་བདེ་སྲུང་དང་འཛིན་སྐྱོང་གི་ཐོག་ནས་མ་གི་ས་ཆ་གནང་བ་གཞིར་བཟུང་གིས་ང་ཚོ་ན་ནིང་མ་གི་བསྡད་རེད། ད་ལོ་ཡང་ང་ཚོ་མ་གི་ཡིན་ཤག་ཤག་བྱས་ཡུལ་ཁྲིམས་དང་མཐུན་པ་བཟང་སྤྱོད་དང་ལྡན་པའི་ཐོག་ནས་ཨ་ནི་བདེ་སྲུང་ལས་ཁུངས་ཀྱིས་བཀའ་ག་རེ་གནང་བ་གཞིར་བཟུང་མ་གི་བསྡད་རེད། ད་དེ་རིང་ཉིན་བཞི་པ་ཆགས་བསྡད་ཡོད་རེད། ཉི་མ་བཞི་པ་ཆགས་བསྡད་དུས་ཉི་མ་གསུམ་པ་ཁ་སང་ནས་བྱས་བྱས་ད་མང་ཚོགས་ནང་ལོགས་ནས་སེམས་ཚོར་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་ཚུལ་མང་པོ་ཡོང་བསྡད་ཀྱི་འདུག་ད་ན་ནིང་སྤྱི་ཟླ་9་པའི་ནང་ལོགས་ལ་ང་ཚོས་ཀྱིས་འབོད་སྐུལ་མང་པོ་ཞུས་རེད། མི་མང་འདིར་བཅར་རེད་གསུངས་ཡོད་ཚུལ། ཨ་ནི་དངོས་གནས་དྲང་གནས་ཀྱི་དགུང་ལོ་བགྲེས་པ་མང་པོ་ཞིག་ཕེབས་ཡོད་རེད། མི་མང་གིས་ཡར་སྙན་ཞུ་ཕུལ་རེད། དངོས་སུ་ཡ་གིར་བཅར་རེད་དེ། ཨ་ནི་ཉན་འཇོག་གསན་འཇོག་རྩ་བ་ཉིད་ནས་གནང་མ་སོང་། ད་ད་རིང་འདི་འདྲས་བསྡད་བསྡད་པ་ཡིན་ན་རྩ་བ་ཉིད་ནས་ཏག་ཏག་བསྡད་མི་འདུག་སྐབས་17་པའི་རྒྱུན་ལས་འདི་གས་འདི་དང་ད་སྤྱི་འཐུས་45་གིས་མི་མང་གི་མངོན་འདོད་དེ་སྒྲུབ་ཀྱི་མི་འདུག་དེ་འདྲ་ཡིན་དུས་དེ་རིང་ཉི་མ་བཞི་པ་རེད། ད་སང་ཉིན་གནངས་ཉིན་ཉི་མ་གཉིས་གསུམ་ཅིག་མ་གཞི་ཡོད་མ་རེད། དེ་འདྲ་ཡིན་དུས་ད་དེ་རིང་ཡ་གིར་འགྲོ་གི་ལབ་ན་ང་ཚོ་རྒྱུན་ལས་རྒྱུན་བཀག་ཐུབ་མ་སོང་། ད་ཡིན་ན་ང་ཚོའི་རྒྱུན་ལས་ཀྱི་འབོད་སྐུལ་ཞུ་ཡས་འདི་ལ་བཟང་སྤྱོད་ཀྱི་ཐོག་ནས་འདི་ལྟ་བུ་ཚིག་རྩུབ་དང་ད་ཅིག་ཁྲིམས་འགལ་གྱི་ལས་ཀ་དེ་འདྲ་རྩ་བ་ཉིད་ནས་མ་གནང་རོགས་གྱིས། དེ་འདྲའི་གི་ཐོག་ནས་ཨ་ནི་དམངས་གཙོའི་འགྲོ་སྟངས་རེད་རོ། མི་མང་ལ་ངན་འདི་ཁོ་ཅིག་རྣམ་འགྱུར་འདྲ་མིན་གྱི་ཐོག་ནས་བཟང་སྤྱོད་དང་ཡུལ་ཁྲིམས་ཀྱི་ཐོག་ནས་ཕལ་ཆེར་བསྟན་ཆོག་གི་རེད་བསམ་གྱི་འདུག་དེ་འདྲའི་གི་ཐོག་ནས་མ་གིར་ང་ཚོའི་རྒྱུན་ལས་ཀྱི་རྩ་བ་ཉིད་ནས་བཀག་མ་ཐུབ་པའི་ཐོག་ནས་ད་ད་ལྟ་ཡར་དེ་ཕེབས་བསྡད་ཡོད་རེད། དགུང་ལོ་བགྲེས་པ་མང་པོ་ཞེ་པོ་ཅིག་ཡོད་རེད། ཉི་མ་ཚ་བོ་ཞེ་པོ་ཞིག་འདུག་ཁ་ཅིག་ལ་ཉི་གདུགས་དགོས་པས་གསུངས་ན་ཉི་གདུགས་མི་དགོས་གསུང་གི་འདུག་ཉི་གདུགས་རྒྱུན་ནས་ལེན་གྱི་མི་འདུག་དགུང་ལོ་བགྲེས་པ་མང་པོ་ཅིག་ཞེ་དྲག་གི་བཤུང་གནང་གི་འདུག་དེ་འདྲ་ཡིན་དུས་ད་ད་ལྟ་ཅིག་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ནས་ཁ་སང་སྤྱི་འཐུས་ཁག་ཅིག་གི་བཀའ་མོལ་གནང་སྟངས་ལ་ལྟ་བ་ཡིན་ན་ད་ཡིག་ཆ་ཨང་གསུམ་ཟུར་བཀོད་སྐད་ཆ་བཤད་ཡོང་ཡ་དང་ཁྲིམས་མེད་ལུགས་མེད་ཀྱི་ད་སྐད་ཆ་དེ་འདྲ་བཤད་ཡོང་གི་འདུག་དེ་འདྲ་ཡིན་དུས་ད་ད་ལྟའི་གི་མི་མང་གིས་ཞུས་པ་དེ་ད་ད་ལྟ་ལས་རིམ་གྱི་ནང་ལོགས་ལ་བཅའ་ཁྲིམས་བསྐྱར་བཅོས་ཀྱི་ལས་རིམ་འདུག་སྟེ་འདི་ང་ཚོ་ལྟ་ནས་བསྡད་ཡ་ཡིན། མི་མང་དོ་སྣང་བྱེད་ཀྱི་ཡིན། འདི་མ་བྱུང་སོང་ན་སྤྱི་འཐུས་ལྷན་ཚོགས་དེ་ད་གནས་སྐབས་རིང་ག་ལ་ཨ་ནི་ད་སྒོ་བརྒྱབ་ན་མ་གཏོགས་ཅིག་ང་ཚོ་རྩ་བ་ཉིད་ནས་དགོས་ཡ་ཁོ་རང་མི་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་དེ་མེད་ན་ཨ་ནི་ཁྲིམས་བཟོ་མཁན་དགོས་ཡ་མི་འདུག་ལབ་ན་ད་འདི་མི་མང་གི་སྤྱི་མོས་རེད་ཤག་འདིའི་རྗེས་ལ་ད་ང་ཚོས་གང་ལྟར་ད་རིང་བཅའ་ཁྲིམས་བསྐྱར་བཅོས་འདི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཅིག་དེ་ཕེབས་ཐུབ་པའི་གི་བསྐྱར་བཅོས་འདི་འོས་ཆོས་ཚང་བ་ཅིག་མ་བཟོས་པ་ཡིན་ན་ད་མུ་མཐུད་བྱས་ཟས་བཅད་ངོ་རྒོལ་ཞུ་བ་ཡིན་ལབ་ནས་འདི་ཁ་སང་ས་གནས་ཁག་གི་རྒྱུན་ལས་ཚོ་དང་ང་ཚོའི་དབུས་ཀྱི་རྒྱུན་ལས་ཚོ་གིས་ཚང་མ་ཚོགས་འདུ་ཚོགས་བྱས་སྤྱི་མོས་ཀྱི་ཐོག་ནས་ཐག་གཅོད་བྱུང་རེད། དེ་འདྲ་ཡིན་དུས་ད་ལྟ་ཟས་བཅད་ངོ་རྒོལ་གྱི་གྲ་སྒྲིག་དེ་ཚོ་ང་ཚོ་བྱས་དང་བྱེད་བཞིན་པ་ཡིན། ད་ང་ཚོའི་གི་དགོས་འདུན་རྡོག་རྡོག་གཙོ་བོ་དེ་གང་ལྟར་ཆེས་མཐོའི་ཁྲིམས་ཞིབ་ཁང་ད་རིང་ཁྲིམས་ཁང་སླར་གསོ་དགོས་ཀྱི་ཡོད། ཁྲིམས་ཞིབ་པ་ཆེ་བ་འདི་གི་འོས་ཆོས་དེ་གནང་དགོས་ཀྱི་རེད། འདི་གནང་བ་ཡིན་ན་ང་ཚོའི་མི་མང་གིས་གང་ལྟར་ག་ལེ་ག་ལེ་སོ་སོའི་ས་གནས་ལ་ལོག་ཕེབས་ཡ་རེད་མ་གཏོགས་ཅིག་ང་ཚོ་དེ་བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་རྒྱག་པ་དེ་འདྲ་རྩ་བ་ཉིད་ནས་མ་རེད། ལོ་རྒྱུས་ཀྱི་ནང་ལོགས་ལ་དམངས་གཙོའི་གི་དེ་སྒྲིག་འཛུགས་ཅིག་ལ་དཀའ་ངལ་འཕྲད་ཡོང་དུས་དམངས་གཙོ་ཁོ་རང་རྩ་བརླག་བཏང་ཡོང་དུས་རེད་བ། སྲིད་དབང་སྒེར་གཅོད་བྱེད་ཡོང་དུས་ད་མི་མང་ཡར་ལངས་བྱས་འགན་འཁྱེར་གྱི་དུས་ལ་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་ལོ་རྒྱུས་ཀྱི་ནང་ལོགས་ལ་ལྷག་གི་རེད་བསམ་གྱི་འདུག་དེ་ཡིན་དུས་སྤྱི་ཚོགས་ནང་དཀྲོག་གཏམ་སྤེལ་བྱས་གཞུང་ལ་ངོ་རྒོལ་རྒྱག་གི་འདུག་ལབ་དེ་ཚོ་དཀྲོག་གཏམ་རང་རེད། ང་ཚོ་དེའི་སྒང་ལ་སེམས་ཁྲལ་རྩ་བ་ཉིད་ནས་མེད། གནོང་རྩ་བ་ཉིད་ནས་མེད། ག་ཚོད་དཀྲོག་གཏམ་སྤེལ་ན་འགྲིག་གི་རེད་ཟེར་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། གོང་གི་བརྙན་དེ་བརྙན་ལེན་པ་བློ་བཟང་བསྟན་འཕེལ་དང་གསར་འགོད་པ་བསྟན་འཛིན་ཕུར་བུ་གཉིས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ར་བའི་མདུན་ནས་སྤེལ་བ་ཡིན།